ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་ཙམ་ཡིན་པའི་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ནང་དུ་བསྐྱར་དུ་རང་བྱུང་གི་གནོད་འཚེ་ཤུགས་ཆེ་ཞིག་བྱུང་ཡོད་པ་དང་། ཞིང་ཆེན་དེའི་གྲོང་ཚོ་ལྔའི་ནང་དུ་ཡུལ་མི་20000་ཙམ་ཞིག་ལ་དཀའ་ངལ་འཕྲད་བཞིན་ཡོད་པ་རེད། རྒྱ་ནག་གི་སི་ཁྲོན་ཞིང་ཆེན་ནང་དུ་ཁ་ས་གཟའ་ཕུར་བུའི་ཉིན་མོ་ཆུ་ཚོད་30་ལྷག་ཙམ་ཞིག་མཚམས་མ་ཆད་པར་དྲག་ཆར་ཤུགས་ཆེ་བབས་པའི་རྐྱེན་གྱིས་ཆུ་ལོག་བྱུང་སྟེ་ཡུལ་མི་20000་བརྒལ་བ་ཡོད་པའི་གྲོང་ཚོ་ལྔ་ཙམ་ཞིག་ཕྱི་དང་འབྲེལ་བ་ཆད་པ་སོགས་ཀྱི་གནས་སྟངས་འོག་ཏུ་ཚུད་ཡོད་པ་རེད། རྒྱ་ནག་གི་གསར་འགྱུར་ཁག་གི་ནང་དྲག་ཆར་ཤུགས་ཆེ་བསྟུད་མར་བབས་པའི་རྐྱེན་བྱས་ཏེ་ས་རུད་ཀྱི་གོད་ཆག་ཡང་ཤུགས་ཆེ་བྱུང་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། སྤྱི་ཟླ་ལྔ་པའི་ཚེས་12་ཀྱི་ཉིན་མོ་ས་ཡོམ་འགུལ་ཚད་7.9་བརྒྱབ་སྟེ་མི་70000་ཙམ་འཆི་བ་དང་ས་ཡ་5་ཙམ་ཞིག་ལ་སྡོད་ཁང་མེད་པར་གྱུར་བའི་དཀའ་ངལ་གྱི་གནས་སྟངས་ཡོད་བཞིན་པའི་སི་ཁྲོན་ཞིང་ཆེན་གྱི་འཕྲལ་སེལ་གྱི་ཁང་པ་དེ་ཚོ་ཡང་ཆུའི་འོག་ཏུ་ཚུད་ཡོད་པ་རེད། སི་ཁྲོན་ཞིང་ཆེན་ནང་དུ་བྱུང་བའི་དྲག་ཆར་ཤུགས་ཆེས་རྐྱེན་པས་ཆུ་ལོག་དང་ས་རུད་དེའི་ནང་ཁྱོན་བསྡོམས་མི་བརྒྱད་ཙམ་འཆི་སྐྱོན་བྱུང་ཡོད་པ་དང་། མི་38་ཙམ་ཞིག་གར་སོང་དུ་མེད་པར་གྱུར་ཡོད་པའི་སྐོར་གཞུང་ནས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་དེའི་གོང་ཙམ་སྟེ་ཚེས་24་ཉིན་མོ་རྒྱ་ནག་གི་ལྷོ་ཕྱོགས་ཀོང་ཏུང་ཞིང་ཆེན་ཁུལ་གྱི་མཚོ་ཁའི་ས་ཁུལ་ཁག་ནང་དུ་ཡང་རྒྱ་མཚོའི་ངོས་ཀྱི་དྲག་ཆར་རླུང་འཚུབ་ཤུགས་ཆེ་ཞིག་བྱུང་སྟེ། མཚོ་ཁའི་ཁུལ་གྱི་གྲོང་ཁྱེར་མའོ་མིང་དང་ཡང་ཅང་ཅང་མེན་དང་ཀྲུའུ་ཧའེ་ཟེར་བ་སོགས་བཞི་ཙམ་ཞིག་གི་ནང་མི་མང་འབུམ་ཁ་ཤས་ལ་དཀའ་ངལ་འཕྲད་ཡོད་པ་དང་། ཤེས་རྟོགས་བྱུང་བར་གཞིགས་ན་མི་གསུམ་ཙམ་ཤི་བ་དང་གཉིས་ཙམ་གར་སོང་མེད་པར་གྱུར་ཡོད་པ་རེད། དྲག་ཆར་རླུང་འཚུབ་ཤུགས་ཆེ་བའི་རྐྱེན་གྱིས་ལྕང་མ་མང་པོ་ཡང་རྩ་འགོག་བཏང་བ་དང་ཁང་པ་མང་པོ་གཏོར་བཤིག་ཏུ་ཕྱིན་ཡོད་ཅིང་། ས་གནས་འགོ་ཁྲིད་ཚོས་འགྲེལ་བརྗོད་བྱེད་དོན་བྱས་ན། ཀོང་ཏུང་ཞིང་ཆེན་ནང་ད་རེས་བྱུང་བའི་དྲག་ཆར་རླུང་འཚུབ་དེ་ནི་འདས་པའི་ལོ་10འི་ནང་དུ་རྒྱ་མཚོའི་ངོས་ཀྱི་དྲག་ཆར་རླུང་འཚུབ་ཀྱི་གནོད་འཚེ་ཚབས་ཆེ་ཤོས་ཤིག་ཡིན་པ་རེད། ཡང་དེ་རིང་ཚེས་26་གི་ཉིན་མོ་སི་ཁྲོན་ནང་གི་ཆུ་ལོག་དེའི་སྐོར་ལ་གནས་ཚུལ་གསར་དུ་ཐོན་པའི་ནང་དུ། ད་བར་དུ་མི་14་ཙམ་ཤི་བ་དང་མི་40་ཙམ་གར་སོང་མེད་པར་གྱུར་ཡོད་ཅིང་། ཁང་པ་42000་ལྷག་ཙམ་ཞིག་གཏོར་བཤིག་ཏུ་ཕྱིན་ཡོད་པ་དང་། ས་གནས་གཞུང་ནས་ཆུ་ལོག་བྱུང་ཡུལ་ནས་མི་20000་ཙམ་ཞིག་ཉེན་གཡོལ་བྱས་པ་ཡིན་ལུགས་ཀྱི་གནས་ཚུལ་སྤེལ་ཡོད་པ་རེད།